བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་བོད་ཟླ་ལྔ་པའི་སྣྲོན་ཟླ་བའི་ཚེས་པ་29དང་ཕྱི་ལོ་2015ལོའི་ཟླ་བ་བདུན་པའི་ཚེས་15གཟའ་ལྷག་པའི་ལས་རིམ་སྙན་སྒྲོན་མཁན་བསྟན་འཛིན་འཆི་མེད་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབྱིན་ཡུལ་དང་ཨ་རི། འཇར་མ་ནི་བཅས་སུ་མཛད་འཕྲིན་རྒྱ་ཆེ་བསྐྱངས་གྲུབ་རྗེས་ད་རིང་བཞུགས་སྒར་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་སྐུ་ཕུང་ནང་མིར་རྩིས་སྤྲོད་བྱེད་དགོས་པའི་ཞི་བའི་ལས་འགུལ་སྤེལ་མཁན་ས་ཁུལ་གྱི་བོད་མིའི་ཁྲོད་དུ། རྒྱ་ནག་གཞུང་ནས་འཇིགས་སྐུལ་དང་མེ་མདའ་གང་བྱུང་བརྒྱབ་ནས་ཉུང་མཐར་བོད་མི་15ར་རྨས་སྐྱོན་ཚབས་ཆེ་བཟོས་པ་སོགས་ལི་ཐང་ས་ཁུལ་དུ་གནས་སྟངས་ཛ་དྲག་ཆགས་ཡོད་འདུག་ཞིང་གཤེགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་ཆེད་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་དང་། རྒྱལ་སྤྱིའི་ཆེས་མཐོའི་དཔོན་རིགས་མང་པོས་རྒྱ་ནག་གཞུང་གི་བྱ་སྤྱོད་ལ་སྐྱོན་བརྗོད་གནང་འདུག་དབུས་འོས་བསྡུ་ལས་ཁང་ནས་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་24པའི་ནང་གསལ་ཁག་དང་འགལ་འཛོལ་བྱུང་ཚེ། སྒྲིག་གཞི་དོན་ཚན་25འི་དགོངས་དོན་ཉེས་ཆད་གཏན་འབེབས་ཀྱི་གསལ་བསྒྲགས་གནང་འདུག་བོད་མིའི་སྒྲིག་འཛུགས་ཕྱི་དྲིལ་རྒྱ་ཡིག་ཚན་པས་ཐའེ་ཝན་གྱི་སློབ་མ་ཁག་ཅིག་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་དང་དབུ་མའི་ལམ་གྱི་སྐོར་ལ་ངོ་སྤྲོད་གནང་འདུག་དེ་བཞིན་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་མཎྜལ་ཕུལ་སྟངས་སྐོར་ལ་ངོ་སྤྲོད་བཅས་གསར་འགྱུར་ཞིབ་ཕྲ་རིམ་པས་གསན་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབྱིན་ཡུལ་དང་ཨ་རི། འཇར་མ་ནི་བཅས་སུ་མཛད་འཕྲིན་ཁག་ལེགས་གྲུབ་ཀྱིས་དེ་རིང་སྔ་དྲོ་སེར་སྐྱ་མང་ཚོགས་ནས་ཕེབས་བསུ་སྣེ་ལེན་གཟབ་རྒྱས་དང་བཅས་བཞུགས་སྒར་ཕོ་བྲང་དུ་ཕྱིར་ཞབས་སོར་བདེ་བར་འཁོད་ཡོད་པ་རེད། ཁ་སང་སྔ་དྲོ་རྒྱ་གར་ལ་ཕེབས་ཐོན་མ་མཛད་གོང་འཇར་མ་ནིའི་ཧེ་སན་མངའ་སྡེ་ཝིས་པ་དན་གྲོང་ཁྱེར་ཚོགས་ཁང་དང་། ཧེ་སན་གྲོས་ཚོགས་ཚོགས་ཁང་བཅས་སུ་མངའ་སྡེ་དེའི་སྲིད་འཛིན་དང་སྲིད་བློན་སོགས་ཀྱིས་དབུས་པའི་མི་སྣ་ཁག་ཅིག་དང་མཇལ་འཕྲད་ཀྱིས་བཀའ་མོལ་མཛད་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མངའ་སྡེའི་གྲོས་ཚོགས་སུ་ཞབས་སོར་འཁོད་སྐབས་མངའ་སྡེའི་སྲིད་འཛིན་མཆོག་གིས་མངའ་སྡེའི་མི་མང་གི་ཚབ་ཞུས་ཏེ་༸གོང་ས་མཆོག་ལ་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཉེ་གྲོགས་པོ་ཧེ་སན་མངའ་སྡེའི་སྲིད་བློན་མཆོག་གིས་དབུས་ལྗང་ཁུ་ཚོགས་པ་དང་གུ་ཡངས་ཚོགས་པ་སོགས་ཧེ་སན་མངའ་སྡེའི་གྲོས་ཚོགས་ཐོག་མ་གསར་འཛུགས་གནང་མཁན་ཆབ་སྲིད་ཚོགས་པ་ཁག་གི་མི་སྣ་རྒན་གྲས་མང་དག་ཞིག་ཀྱང་ཕེབས་ཡོད་པ་རེད་འདུག་མངའ་སྡེའི་སྲིད་བློན་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུའི་འཁྲུངས་སྐར་གྱི་འཚམས་འདྲི་དང་སྦྲགས། མགོན་པོ་མཆོག་གིས་འཛམ་གླིང་ཞི་བདེ་དང་འགྲོ་བ་མིའི་བདེ་དོན་ཆེད་དུ་སྐུ་ལས་བསྐྱོན་པར་ཡི་རངས་བསྔགས་བརྗོད་ཞུས་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོས་ཚོགས་ཚོགས་ཁང་དེའི་ནང་དུ་ཡོད་པའི་མི་སྣ་ཁག་གི་དྲི་བར་བཀའ་ལན་སྩལ་རྗེས། མངའ་སྡེའི་སྲིད་བློན་དང་སྲིད་བློན་གཞོན་པ་དང་ལྷན་དུ་ཟུར་དུ་མཇལ་མོལ་མཛད་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཝིས་པ་དན་གྲོང་ཁྱེར་སྤྱི་ཁྱབ་པའི་སྣེ་ལེན་དང་སྦྲགས། གྲོང་ཁྱེར་གྱི་ཚོགས་ཁང་ནང་དུ་ཡང་ཆིབས་བསྒྱུར་གྱིས་ས་གནས་ཀྱི་གནད་ཡོད་མི་སྣ་ཚོ་ལ་བཀའ་སློབ་སྩལ་འདུག་དབྱིན་ཡུལ་དང་ཨ་རི། འཇར་མ་ནི་བཅས་རྒྱལ་ཁབ་དེ་གསུམ་གྱི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་གྲངས་19ཙམ་གྱི་རིང་མཛད་འཕྲིན་རྒྱ་ཆེ་བསྐྱངས་ཡོད་པ་རེད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྒྱ་ནག་གཞུང་གི་བཙོན་ཁང་ནང་གློ་བུར་དུ་དགོངས་པ་རྫོགས་པའི་གནས་ཚུལ་ཐོན་པར་ཕྱི་ཉིན་ཕྱི་ཚེས་13ཉིན་ལི་ཐང་ས་ཁུལ་དུ་གཡས་གཡོན་གྱི་བོད་མི་རྒན་གཞོན་སེར་སྐྱ་མི་མང་ཕོན་ཆེ་འབྱོར་ནས་ས་གནས་སྲིད་གཞུང་ལ་ཞི་རྒོལ་བྱས་པར་དཔོན་རིགས་ཚོས་བོད་མིའི་ཞུ་གཏུག་ལ་ཉན་འཇོག་བྱེད་རྒྱུའི་ཚབ་ལ་འཇིགས་སྐུལ་དང་མེ་མདའ་གང་བྱུང་བརྒྱབ་ནས་ལོ་ན་60བརྒལ་བའི་རྒན་འཁོགས་ལྔ་ཙམ་དང་བཙུན་མ་སོགས་ཉུང་མཐར་བོད་མི་15ཙམ་ཞིག་ལ་རྨས་སྐྱོན་གང་འཚམ་ཕོག་ནས་ཛ་དྲག་སྨན་ཁང་དུ་འཁྱེར་དགོས་ཐུག་པའི་གནས་སྟངས་ཆགས་ཡོད་འདུག་ད་ག་ནང་བཞིན་ད་ལྟའི་ཆར་ལི་ཐང་དང་ཉག་ཆུ་རྫོང་གཉིས་དབར་མི་མང་ཕར་ཚུར་འགྲོ་སྐྱོད་བཀག་འགོག་དང་། ལི་ཐང་རྫོང་ཐོག་ཏུ་དྲག་ཆས་དམག་མི་འགྲེམས་འཇོག་གིས་མི་མང་ལ་གནོན་ཤུགས་སྤྲད་པ། འགའ་རེར་ཉེས་རྡུང་བཏང་བ་སོགས་གནས་ཚུལ་རིམ་པ་ཐོན་བཞིན་པར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ད་ལྟའི་རྒྱ་ནག་གཞུང་གི་བྱེད་ཕྱོགས་འདི་ནི་རྒྱལ་སྤྱིའི་འགྲོ་བ་མིའི་བཟང་སྤྱོད་ཀྱི་གནས་ཚད་དང་ཡོངས་སུ་འགལ་བའི་བྱ་སྤྱོད་ཞིག་ལ་ངོས་འཛིན་དང་བློ་ཕམ་ཚད་མེད་བྱུང་ཞེས་གསར་འགོད་གསལ་བསྒྲགས་ནང་གསུངས་འདུག་དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཤུལ་ལུས་ནང་མི་ལྟོས་བཅས་དང་རྗེས་འཇུག་ཡོངས་ལ་གདུང་སེམས་མཉམ་སྐྱེད་གནང་བ་དང་སྦྲགས། རྒྱ་ནག་གཞུང་ནས་ངེས་པར་དུ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་སྐུ་ཕུང་འབྲེལ་ཡོད་ནང་མིར་རྩིས་སྤྲོད་བྱེད་དགོས་པ་དང་། བོད་ཀྱི་སྲོལ་རྒྱུན་ལྟར་སྐུ་གདུང་ཞུགས་འབུལ་སོགས་ཀྱི་ལས་རིམ་ཆ་ཚང་ངེས་པར་དུ་བྱེད་བཅུག་དགོས་པ་དང་། དེ་བཞིན་རྒྱལ་སྤྱིའི་སྲིད་གཞུང་དང་ཚོགས་སྡེ་ཁག་གིས་རིན་པོ་ཆེའི་སྐུ་ཕུང་ཕྱིར་རག་ཐབས་དང་། མི་མང་གི་བདེ་འཇགས་ཆེད་རྒྱ་ནག་སྲིད་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་ནན་མོ་གནང་འདུག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ནས་ཡིད་སྐྱོའི་གནས་ཚུལ་ལ། བོད་མིའི་སྒྲིག་འཛུགས་ནས་དེ་རིང་རེས་གཟའ་ལྷག་པའི་ཕྱི་དྲོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད་ཆེད་གཞུང་འབྲེལ་མཆོད་འབུལ་སྨོན་ལམ་གནང་ཡོད་པ་རེད། མཆོད་འབུལ་སྨོན་ལམ་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་ཁྱབ་ཁོངས་དང་བཅས་པའི་ལས་བྱེད། རྡ་ས་ཁུལ་གྱི་སེར་སྐྱ་མི་མང་བཅས་ཕེབས་གནང་ཡོད་པ་རེད། ཨ་རི་དང་དབྱིན་ཡུལ། ཁ་ན་ཌ་སོགས་ཀྱི་ཆེས་མཐོའི་དཔོན་རིགས་མང་པོས་རིན་པོ་ཆེ་མཆོག་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་དེར་བློ་ཕམ་དང་གདུང་སེམས་མཉམ་སྐྱེད་གནང་འདུག་དེ་བཞིན་རྒྱ་ནག་གཞུང་ནས་རིན་པོ་ཆེའི་སྐུ་ཕུང་ཕྱིར་ནང་མིར་རྩིས་སྤྲོད་བྱེད་དགོས་པའི་རེ་འདུན་དང་། རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་ཡང་སྐྱོན་བརྗོད་ཤུགས་ཆེ་བྱས་འདུག་ཡང་ཡིད་སྐྱོའི་གནས་ཚུལ་གཞན་ཞིག་ལ། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཟུར་པ་ས་འདུ་རིན་ཆེན་དོན་གྲུབ་མཆོག་ཚེས་པ་14ཞོགས་པ་དགོངས་པ་རྫོགས་འདུག་བཀའ་ཟུར་མཆོག་བོད་མདོ་སྟོད་ཏྲེ་ཧོར་དར་རྒྱས་དགོན་གྱི་ཚོང་རིགས་གྲགས་ཅན་ས་འདུ་ཚང་གི་སྲས་སུ་འཁྲུངས་པ་དང་། ཕྱི་ལོ་1959གོང་ནས་བོད་གཞུང་གི་ལས་བྱེད་གནང་མྱོང་ཡོད་པ་དང་། རྒྱ་མིའི་དམག་མིས་བོད་ནང་བཙན་འཛུལ་བྱས་སྐབས་ཁྱིམ་མཚེས་རྒྱལ་ཁབ་ཁག་ལ་གནས་ལུགས་ཞུ་གཏུག་དང་རོགས་རམ་འབོད་སྐུལ་བཀའ་མོལ་ཞུ་མཁན་སྐབས་སུ་ཡོད་པ་རེད། བཙན་བྱོལ་དུ་འབྱོར་བའི་རྗེས་ནས་ཀྱང་དཔལ་ལྡན་སྐུ་སྒེར་ཡིག་ཚང་གི་དབྱིན་དྲུང་དང་འཛམ་གླིང་རྒྱལ་ཚོགས་ལ་བོད་དོན་བདེ་སྡུག་ཞུ་མིའི་གྲས་སུ་ཡང་ཡོད་པ་རེད། དེ་བཞིན་དུ་བོད་ཀྱི་རྩ་ཁྲིམས་གསར་སྐྲུན་གནང་མཁན་གྲས་དང་བཀའ་ཤག་སྐབས་ལྔ་པའི་བཀའ་བློན་གྱི་ལས་གནས་ཐོག་ཕྱི་ལོ་1980་བར་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་ཐུགས་འགན་ཡང་བཞེས་མྱོང་ཡོད་པ་རེད། དེ་རྗེས་ཕྱག་ལས་ནས་དགོངས་ཞུ་གནང་བ་ལྟར་དགོངས་འཁྲོལ་གྱིས་བགྲེས་ཡོལ་དུ་བཞུགས་ཡོད་པ་རེད། སང་ཉིན་སྔ་དྲོ་ཚེ་འདས་དེ་ཉིད་ཀྱི་ཆེད་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་གཙོས་པའི་ལས་བྱེད་རྣམས་ཚང་འཛོམས་ཀྱིས་བསྔོ་སྨོན་གསུང་འདོན་གནང་རྒྱུ་དང་། ཉིན་གུང་རྒྱབ་ནས་མྱ་ངན་གུས་འདུད་མཚོན་ཆེད་དུ་ལས་ཁུངས་ཁག་གི་ལས་མཚམས་འཇོག་གནང་རྒྱུ་རེད་འདུག། དེ་རིང་ཕྱི་དྲིལ་ལྷག་པ་ཚེ་རིང་ཚོགས་ཁང་ནང་དབུས་འོས་བསྡུ་ལས་ཁང་གི་འགན་འཛིན་དང་འགན་འཛིན་ལས་འཕར་རྣམ་གཉིས་དབུ་བཞུགས་ཐོག་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་24་པ། དངུལ་དངོས་སོགས་ལྐོག་རྔན་སྤྲོད་ལེན་དང་བརྒྱུད་སྐུལ་ཐབས་ཤེས་ཅེས་པའི་ནང་གསེས་ཁག་དང་། ཡང་དེའི་ནང་གསེས་དགུ་པ། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ནམ་ཡིན་ལ་དབུས་འོས་བསྡུ་ལས་ཁང་ནས་འོས་གཞིར་ཞུགས་མི་དང་དེའི་རྒྱབ་སྐྱོར་བས་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་ཀྱི་འགྲོ་གྲོན་ཚད་གཞི་གཏན་འབེབས་དང་། རྩིས་ཁྲ་འབུལ་ཕྱོགས། དྲིལ་བསྒྲགས་བྱེད་ཕྱོགས་བཅས་ཀྱི་ལམ་སྟོན་ཁ་གསལ་བྱེད་དགོས་ཞེས་པ་དང་འབྲེལ། ལམ་སྟོན་དོན་ཚན་དགུ་ཅན་ཞིག་སྤེལ་ཡོད་པ་གསལ་བསྒྲགས་གནང་སོང་། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་24་པའི་ནང་གསེས་ཁག་དང་འགལ་འཛོལ་བྱུང་ཚེ། སྒྲིག་གཞི་དོན་ཚན་25་འི་དགོངས་དོན་ཉེས་ཆད་གཏན་འབེབས་གཤམ་གསལ། ཨ་ནི་སྒྲིག་གཞི་དོན་ཚན་24་པའི་གི་སྒྲིག་གཞི་ནང་ལ་དེ་ཡོད་རེད། ཨ་ནི་ཉེས་ཆད་འདུག་སེ་གཏན་འབེབས་བྱས་ཡོད་ཟེར་ཡས་དེ་མར་འགྲེལ་བཤད་བྱུང་ཡོད། དང་པོ་དེ་སྒྲིག་གཞི་དེ་ལུང་དྲངས་བཞག་པ་ཡིན་ན་ཁོ་གསལ་པོ་ཞེ་པོ་ཅིག་ཏན་ཏན་ཆགས་ཐུབ་ཀྱི་རེད་བསམ་གྱི་འདུག། དང་པོ། འོས་གཞིའི་སྐྱེ་བོའམ་དེའི་ཕྱོགས་གཏོགས་བྱེད་མི་གཞན་ཡང་སྐྱེ་བོ་སུ་རུང་ནས་དངུལ་དངོས་སོགས་ལྐོག་རྔན་སྤྲོད་ལེན་ནམ་སྤྲོད་དོན་བྱེད་རྒྱུར་ཁས་ལེན་གྱི་སྐྱེ་བོ་གང་ཞིག་འོས་གཞིར་འཛུལ་ཞུགས་བྱེད་དུ་འཇུག་པ་དང་། བྱེད་དུ་མི་འཇུག་པ། དེ་བཞིན་འོས་གཞིར་ཞུགས་པ་ནས་ཕྱིར་འཐེན་བྱེད་དུ་འཇུག་པ་དང་བྱེད་དུ་མི་འཇུག་པ་བཅས་ལ་ཐབས་ཤེས་བརྒྱུད་སྐུལ་བྱེད་པ། འོ་འདི་རིགས་དེ་བྱེད་ཆོག་གི་མ་རེད་ཟེར། སྒྲིག་གཞི་ནང་ལོགས་ལ་འགྲེལ་བཤད་འདི་རེད། ད་གལ་སྲིད་དེ་འདྲ་བྱས་པ་ཡིན་ན་དེ་ལྟར་འགལ་འཛོལ་དངོས་ར་འཕྲོད་པ་བྱུང་ཚེ། ཉེས་ཆད་ནི་འགལ་ཚབས་ཆེ་བར་ངོས་འཛིན་གྱིས་འོས་གཞི་སྐྱེ་བོ་དེའི་འོས་ཤོག་ཆ་ཚང་རྩིས་མེད་ཐོག་ལོ་10་རིང་གཞུང་འབྲེལ་འོས་གཞི་དང་འོས་འཕེན་ཐོབ་ཐང་འཕྲོག་རྒྱུ། འདི་ཉེས་ཆད་དེ་རེད། གཉིས་པ་དེ། ཡང་ན་འོས་གཞིའམ་འོས་འཕེན་པ་ཞིག་ལ་དྲག་ཤུགས་ཀྱི་ཐོག་ནས་འཇིགས་སྣང་བསྐུལ་བའམ། སྐྱེ་བོ་གང་དག་འོས་གཞིར་འཛུལ་འཐེན་བྱེད་པ་དང་། འོས་བསྡུ་བྱེད་དང་མི་བྱེད་པ་བཅས་འོས་བསྡུའི་རང་དབང་ལ་ཐེ་བྱུས་དང་འགལ་རྐྱེན་བྱེད་པ། ད་དེ་ལ་ཉེས་པ་དེ་དེ་ལྟར་འགལ་འཛོལ་དངོས་ར་འཕྲོད་པ་བྱུང་ཚེ་ཉེས་ཆད་ནི་སྐྱེ་བོ་དེར་ལོ་10་རིང་གཞུང་འབྲེལ་འོས་འཕེན་ཐོབ་ཐང་འཕྲོག་རྒྱུ། ད་དོན་ཚན་གསུམ་པ་དེ། སྒྲིག་གཞི་དོན་ཚན་24་པའི་ཨ་ནི་ནང་གསེས་གསུམ་པ་དེ་རེད། ངས་འདི་ནི་མ་དོན་ཚན་གསུམ་པ་ཟེར་ན་ནང་གསེས་གསུམ་པ་དེ། ཡང་འོས་གཞིའི་སྐྱེ་བོ་གཞན་ཞིག་གམ། དེའི་ཕྱོགས་གཏོགས་གཞན་ཡང་སྐྱེ་བོ་སུ་རུང་ནས་སྐྱེ་བོ་གཞན་ཞིག་ལ་འོས་བསྡུའི་རྒྱལ་ཁ་མ་ཐོབ་པའི་བསམ་སྦྱོར་ངན་པས་ཀུན་ནས་བསླངས་ཏེ་གཞི་མེད་སྒྲོ་བཏགས་ཀྱི་སྐྱོན་བརྗོད་དམའ་འབེབས་བྱས་པ་དང་། ལུང་ཚན། ཆོས་བརྒྱུད། སྤྱི་ཚོགས་བཅས་ཀྱི་དབར་དབྱེན་སྦྱོར་གྱིས་ཕན་ཚུན་འཁོན་འཁྲུག་འབྱུང་གཞིའི་རྐྱེན་སློང་བྱས་པ། ད་དེ་ལ་ཡང་ཉེས་ཆད་གང་ཡོད་རེད་ཟེར་ན། དེ་ལྟར་འགལ་འཛོལ་དངོས་ར་འཕྲོད་པ་བྱུང་ཚེ། ཉེས་ཆད་ནི་འགལ་ཚབས་ཆེ་བར་ངོས་འཛིན་གྱིས་འོས་གཞིའི་སྐྱེ་བོ་དེའི་འོས་ཤོག་ཆ་ཚང་རྩིས་མེད་དང་། དེའི་ཕྱོགས་གཏོགས་དང་གཞན་ཡང་སྐྱེ་བོ་སུ་རུང་དེར་ལོ་10་རིང་གཞུང་འབྲེལ་སྡེ་ཚན་གང་དུ་ཡང་འོས་འཕེན་ཐོབ་ཐང་འཕྲོག་རྒྱུ། ནང་གསེས་དོན་ཚན་བཞི་པ་དེ། འོས་གཞིའམ་ཕྱོགས་གཏོགས་བྱེད་མི་གཞན་ཡང་སྐྱེ་བོ་སུ་རུང་ནས་འོས་བསྡུའི་ལས་དོན་ལ་ཕན་གནོད་འབྲེལ་བའི་རྒྱབ་སྐྱོར་རོགས་རམ་དགོས་པའི་འབོད་སྐུལ་དང་། སྐབས་འཚོལ་བྱུང་རིགས་ལ་གཞུང་འབྲེལ་ལས་བྱེད་སྤྱི་དང་། ལྷག་པར་འོས་བསྡུའི་ལས་བྱ་སུ་ཐོན་ནས་གོ་དབང་བེད་སྤྱོད་བྱེད་པ། དེ་རིགས་དེ་བྱས་ན་འགྲིག་གི་ཡོད་མ་རེད། དེ་སོང་ཙང་དེ་ལྟར་འགལ་འཛོལ་དངོས་ར་འཕྲོད་པ་བྱུང་ཚེ། ཉེས་ཆད་ནི་སྐབས་འཕྲལ་གནས་སྤོས་རྒྱབ་གཉེར་དང་འོས་བསྡུའི་ལས་འགན་ནས་གནས་དབྱུང་གཏོང་རྒྱུ། ནང་གསེས་ལྔ་པ། འོས་གཞི་སུ་ཐོན་ནས་འོས་བསྡུའི་ལས་དོན་སྐོར་མི་མང་སྐོང་ཚོགས་ཀྱིས་དྲང་བདེན་མིན་པའི་གནས་ཚུལ་གསལ་བསྒྲགས་བྱེད་པ་དང་ཡིག་ཆ་འགྲེམས་སྤེལ་བྱེད་པ། དེ་ལྟར་འགལ་འཛོལ་དངོས་ར་འཕྲོད་པ་བྱུང་ཚེ་ཉེས་ཆད་ནི་འོས་གཞི་མི་འགྲོ་དེའི་འོས་ཐོབ་ཆ་ཚང་རྩིས་མེད་གཏོང་རྒྱུ། ནང་གསེས་དྲུག་པ། དབུས་འོས་བསྡུ་ལས་ཁང་དང་ས་གནས་འོས་བསྡུའི་ལས་བྱེད་ཡོངས་རྫོགས་ནས་འོས་བསྡུའི་གསང་རྒྱ་དགོས་རིགས་ཕྱིར་བསྒྲགས་མ་སོང་བར་གནས་པ་དང་གནས་པའི་ཐབས་ལམ་བསྟེན་དགོས་པ་ལས། ཤེས་བཞིན་རང་ཉིད་ཀྱི་བློ་ཉེ་མཛའ་གྲོགས་དང་རང་ཁོངས་ཆོལ་ཁ་ཆོས་བརྒྱུད་ཚོགས་པ་བཅས་ལ་ཕྱིར་བསྒྲགས་བྱེད་པའམ། ཡིག་རིགས་ཁག་གང་བྱུང་སྣང་མེད་ཕྱི་གྱར་དུ་འགྲོ་གཞིའི་རིགས་བཅས་ནམ་ཡང་མི་ཆོག། དེ་ལྟའི་འགལ་འཛོལ་དངོས་ར་འཕྲོད་པ་བྱུང་ཚེ་ཉེས་ཆད་ནི་འོས་བསྡུའི་ལས་འགན་ནས་གནས་དབྱུང་གཏོང་རྒྱུ། ནང་གསེས་བདུན་པ། འོན་ཀྱང་འོས་བསྡུའི་ ཁྲིམས་སྲོལ་དང་མཐུན་པའི་ཐོབ་ཐང་ཁག་འགལ་མེད་བེད་སྤྱོད་ཀྱིས་མང་ཚོགས་འདུ་འཛོམས་སར་འོས་གཞི་རང་ཉིད་ནས་ཆབ་སྲིད་ཀྱི་ལྟ་བ་འཁྱེར་སྟངས་དང་། མི་མང་ལ་ལས་དོན་ཁས་ལེན་གྱི་གསལ་བསྒྲགས། ཡིག་ཆ་འགྲེམས་སྤེལ། འོས་གཞི་སོ་སོའི་ཆོལ་ཁ་དང་ཆོས་བརྒྱུད་ཚོགས་སྐྱིད་སྤྱི་སྒེར་སུ་ཐད་ནས་རྒྱབ་གཉེར་གསལ་བསྒྲགས། སྐྱེ་བོ་གང་དང་སྤྱི་འཐུས་སུ་འོས་པའི་མི་འགྲོ་དམིགས་འཛུགས་ཀྱི་བསམ་འཆར་ཡིག་ངག་གཉིས་ཐོག་ནས་གསལ་བསྒྲགས་བྱས་པ་བཅས། གོང་གསལ་དོན་ཚན་ཁག་གི་བརྗོད་དོན་དང་འབྲེལ་བའི་རིགས་ལ་ཁྲིམས་འགལ་དུ་ངོས་འཛིན་བྱ་རྒྱུ་མིན་རུང་། འོས་བསྡུའི་དུས་ཚིགས་ཀྱི་ཉིན་གྲངས་གཉིས་གོང་ནས་འོས་བསྡུ་མ་ཟིན་བར་རྒྱབ་གཉེར་གསལ་བསྒྲགས་བྱེད་མཚམས་འཇོག་དགོས། ད་དེ་ཉིད་དེ་ལྟར་འགལ་འཛོལ་དངོས་ར་འཕྲོད་པ་བྱུང་ཚེ། ཉེས་ཆད་ནི་འོས་གཞིའི་སྐྱེ་བོ་དེར་ས་གནས་དེའི་འོས་ཐོབ་ཆ་ཚང་རྩིས་མེད་གཏོང་རྒྱུ། ཚོགས་སྐྱིད་གང་དེའི་འགན་འཛིན་དང་སྐྱེ་བོ་སུ་རུང་དེར་ལོ་5་རིང་གཞུང་འབྲེལ་སྡེ་ཚན་གང་དུ་ཡང་འོས་འཕེན་ཐོབ་ཐང་འཕྲོག་རྒྱུ། ད་ནང་གསེས་བརྒྱད་པ་དེ་འོས་བསྡུའི་ལས་རིམ་གསལ་བསྒྲགས་ཟིན་པའི་ཉིན་མོ་ནས་སྲིད་སྐྱོང་དང་བཀའ་བློན། སྤྱི་འཐུས་བཅས་འབྲེལ་ཡོད་འོས་གཞིའི་ནང་ཞུགས་བློ་ཡོད་ཚེ། སྒྲིག་འཛུགས་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས་འོས་བསྡུ་དང་འབྲེལ་བའི་བགྲོ་གླེང་ཚོགས་འདུ་གོ་སྒྲིག་བྱུང་རིགས་ནང་གཞུང་འབྲེལ་གྱི་ངོ་བོར་ཚོགས་བཅར་མི་ཆོག་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་དང་དངུལ་དངོས་གང་ཡང་བེད་སྤྱོད་མི་ཆོག། གཞུང་འབྲེལ་ཕྱོགས་བསྐྱོད་སྐབས་སུ་ཡང་འོས་བསྡུ་དང་འབྲེལ་བའི་གཏམ་བཤད་རིགས་བྱ་མི་ཆོག། ད་ལྟའི་ཉེས་ཆད་དེ་ས་གནས་གང་དུའང་དེ་ལྟར་འགལ་འཛོལ་དངོས་ར་འཕྲོད་པ་བྱུང་ཚེ། ཉེས་ཆད་ནི་འོས་གཞི་དེར་ས་གནས་དེའི་འོས་ཐོབ་ཆ་ཚང་རྩིས་མེད་གཏོང་རྒྱུ། དགུ་པ། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ནམ་ཡིན་ལ་དབུས་འོས་བསྡུ་ལས་ཁང་ནས་འོས་གཞིར་ཞུགས་མི་དང་དེའི་རྒྱབ་སྐྱོར་བའི་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་ཀྱི་འགྲོ་གྲོན་ཚད་གཞི་གཏན་འབེབས་དང་། རྩིས་ཁྲ་འབུལ་ཕྱོགས། དྲིལ་བསྒྲགས་བྱེད་ཕྱོགས་བཅས་ཀྱི་ལམ་སྟོན་ཁ་གསལ་བྱེད་དགོས་ཞེས་གསལ་བའི་འོག་དོན་ཚན་དགུ་ཅན་གཏན་འབེབས་གནང་ཁག་ལ་འགལ་འཛོལ་བྱུང་རིགས་ཉེས་ཆད་གཤམ་གསལ། ད་དེ་ཁ་སང་སྤྱི་ཟླ་6་པའི་ཏ་རིག་10་ཉིན་མོ་དུ་ང་ཚོ་མར་གསལ་བསྒྲགས་ཞུས་པ་འདི་རེད། ཀ། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞིར་ཞུགས་མི་དང་དེའི་ཕྱོགས་གཏོགས་ཀྱི་འོས་བསྡུའི་རྒྱལ་ཁ་ཐོབ་ཆེད་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་དྲིལ་བསྒྲགས་བྱ་ཡུལ་ས་ཕྱོགས་ཁག་ནང་བསམ་ཚུལ་དཔར་འགྲེམས་བྱེད་རྒྱུ་དང་སྦྱར་ཡིག་འདྲ་མིན་བཟོ་རྒྱུ། དེབ་ཆུང་དང་སྒྲ་འཛིན་འཁོར་ཐག་བཟོ་རྒྱུ། མི་མང་འདུ་ཚོགས་སྐབས་སོ་སོའི་བསམ་ཚུལ་གཏམ་བཤད་བྱ་རྒྱུ། དྲ་རྒྱ་སྤྱི་ཚོགས་དྲ་ལམ་སོགས་བརྒྱུད་གསལ་བསྒྲགས་སྤེལ་རྒྱུ་བཅས་ཀྱི་འོས་གཞིར་ཞུགས་མི་སོ་སོའི་དྲིལ་བསྒྲགས་ཐོག་དངུལ་འགྲོན་གཏོང་རྒྱུའི་ཚད་གཞི། སྲིད་སྐྱོང་ལ་ཧིན་སྒོར་80000་དང་སྤྱི་འཐུས་བྱེ་བྲག་པ་ལ་ཧིན་སྒོར་30000་ཐམ་པ་ལས་མ་བརྒལ་བ་གཏོང་ཆོག་ཀྱང་། འགྲོ་གྲོན་གཏོང་རྒྱུའི་དངུལ་འབོར་ཁྲིམས་མཐུན་ཡིན་དགོས། གཏན་འབེབས་དངུལ་འབོར་ཚད་གཞི་ལས་བརྒལ་བ་དང་ཉེས་ཆད་དེ་རེད། དངུལ་འབོར་ཁྲིམས་མཐུན་མ་ཡིན་པ་དངོས་ར་འཕྲོད་པ་བྱུང་ཚེ། ཉེས་ཆད་ནི་སྒོར་1000་རེར་འོས་ཐོབ་གྲངས་25་རེར་རྩིས་མེད་གཏོང་རྒྱུ། ཁྲིམས་མཐུན་མིན་ཚེ་འོས་ཐོབ་ཆ་ཚང་རྩིས་མེད་གཏོང་རྒྱུ། ཁ། གཞུང་འབྲེལ་ངོས་ལེན་ཡོད་པའི་ཚོགས་པ་ཁག་ཕུད། སྤྱི་སྒེར་སུ་ཐད་ནས་སྲིད་སྐྱོང་ངམ་སྤྱི་འཐུས་འོས་གཞིའི་སྐྱེ་བོ་དེའི་ཡིག་ཐོག་ཆོག་མཆན་མེད་པར་ས་གནས་གང་དུ་ཡང་རྒྱབ་གཉེར་གསལ་བསྒྲགས་དང་དེ་འབྲེལ་འགྲོ་སོང་གཏོང་མི་ཆོག། ཆོག་མཆན་ཡོད་པའི་འགྲོ་སོང་ཁག་འོས་གཞིར་ཡོད་པའི་སྐྱེ་བོ་དེའི་འོས་བསྡུ་དང་འབྲེལ་བའི་འགྲོ་སོང་རྩིས་ཁྲའི་ཁོངས་སུ་བརྩི་དགོས། དེ་ལྟར་འགལ་འཛོལ་དངོས་ར་འཕྲོད་པ་བྱུང་ཚེ་ཉེས་ཆད་ནི་སྒྲིག་དོན་ལོ་5་རིང་གཞུང་འབྲེལ་འོས་འཕེན་ཐོབ་ཐང་འཕྲོག་རྒྱུ། འོན་ཀྱང་འགྲོ་གྲོན་མེད་པའི་རྒྱབ་གཉེར་གསལ་བསྒྲགས་རིགས་དོན་ཚན་འདི་དང་བསྟུན་མི་དགོས། ག་བ། འོས་གཞིའི་སྐྱེ་བོ་སོ་སོའི་འོས་བསྡུའི་དྲིལ་བསྒྲགས་དང་འབྲེལ་བའི་བྱུང་སོང་རྩིས་ཁྲ་མཐའ་དག་དངོས་གཞིའི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་མ་ཟིན་གོང་། འོས་མི་ཡོང་ཁུངས་སོ་སོའི་ས་གནས་འོས་བསྡུ་ལས་ཁང་དུ་འབུལ་དགོས། འོས་བསྡུའི་ལས་དོན་དང་འབྲེལ་བའི་བྱུང་སོང་རྩིས་ཁྲ་མཐའ་དག་ནམ་རྒྱུན་རྩིས་ཞིབ་སྐབས་དགོས་མཁོའི་རྒྱབ་ལྗོངས་དན་རྟགས་མཉམ་སྦྱར་དགོས་པ་ལྟར། དགོས་ངེས་རྣམས་ཆ་ལག་ཚང་བ་ཁམས་གཙང་དུས་ཐོག་མ་ཕུལ་བ་ཡིན་ན། ཉེས་ཆད་ནི་འོས་གཞི་སྐྱེ་བོ་གང་དེའི་འོས་ཐོབ་ཀྱི་བརྒྱ་ཆ་10་གཅོག་རྒྱུ། ང་བ། སྲིད་སྐྱོང་ངམ་སྤྱི་འཐུས་སུ་འོས་པའི་མི་འགྲོ་དམིགས་འཛུགས་ཀྱི་རྒྱབ་གཉེར་གསལ་བསྒྲགས་ཡིག་ཆ་དང་། ལྟེབ་ཤོག་འགྲེམས་སྤེལ། གྱང་ཤོག་པར་རིས་གསལ་བསྒྲགས་སོགས་ཀྱི་ནང་འགྲེམས་སྤེལ་དང་པར་སྐྲུན་བྱེད་མཁན་གཉིས་ཀྱི་མིང་བྱང་ངེས་གསལ་དགོས་རྒྱུ། དེ་ལྟར་འགལ་འཛོལ་རིགས་དངོས་ར་འཕྲོད་པ་བྱུང་ཚེ་ཉེས་ཆད་ནི་ལོ་5་རིང་གཞུང་འབྲེལ་སྡེ་ཚན་གང་དུ་ཡང་འོས་འཕེན་ཐོབ་ཐང་འཕྲོག་རྒྱུ། ཅ་བ། འོས་གཞིར་ཞུགས་མཁན་སུ་ཐད་ནས་ཀྱང་སྐབས་དོན་སོ་སོར་འོས་བསྡུའི་རྒྱལ་ཁ་ཐོབ་ཆེད་དུ་དྲིལ་བསྒྲགས་ཡིག་ཆའི་ཐོག་༸གོང་ས་མཆོག་གི་སྐུ་པར་དང་བོད་མིའི་སྒྲིག་འཛུགས་ཀྱི་ལས་རྟགས། དེ་བཞིན་མཚོན་རྟགས་ཚུལ་དུ་བོད་རྒྱལ་ཁབ་ཀྱི་རྒྱལ་དར་དང་བོད་ཀྱི་ས་ཁྲ་སོགས་གང་དུ་ཡང་བེད་སྤྱོད་མི་ཆོག། དེ་ལྟའི་འགལ་འཛོལ་དངོས་ར་འཕྲོད་པ་བྱུང་ཚེ་ཉེས་ཆད་ནི་འོས་གཞི་སྐྱེ་བོ་གང་དེའི་འོས་ཐོབ་ཀྱི་བརྒྱ་ཆ་5་རྩིས་མེད་གཏོང་རྒྱུ། ཆ་བ། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་མིར་ཞུགས་མཁན་དང་། དེ་ཡི་ཕྱོགས་གཏོགས་བྱེད་མིའམ་རྒྱབ་སྐྱོར་པ་རྣམས་ནས་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས། སྔོན་འགྲོ་དང་དངོས་གཞིའི་འོས་བསྡུ་ཆེན་མོ་གཉིས་ཀར་བྱ་དུས་ཀྱང་། འོས་བསྡུའི་སྒྲིག་གཞི་དོན་ཚན་24པ་ཆ་ཚང་ཚུལ་བཞིན་ཐུགས་སྣང་གིས་ཉམས་ལེན་མ་རྫོགས་བར་སྒྲིག་སྲུང་དགོས། ལྷག་པར་ནང་གསེས་བདུན་པའི་ནང་འོས་བསྡུའི་དུས་ཚེས་ཀྱི་ཉིན་གྲངས་གཉིས་གོང་ནས་འོས་བསྡུ་མ་ཟིན་བར་རྒྱབ་གཉེར་གསལ་བསྒྲགས་བྱེད་མཚམས་འཇོག་དགོས་ཞེས་གསལ་བ་ལྟར་དང་། འོས་བླུགས་པའི་ཉིན་མོ་དེར། འོས་འཕེན་པར་བརྒྱུད་སྐུར། ཤོག་འཛར་འགྲེམས་སྤེལ་སོགས་དངོས་ཤུགས་བརྒྱུད་གསུམ་ནས་མི་ཆོག། དེ་ལྟར་འགལ་འཛོལ་དངོས་ར་འཕྲོད་པ་བྱུང་ཚེ་ཉེས་ཆད་ནི་དོན་ཚན་24པའི་ནང་གསེས་བདུན་པ་ནང་གསལ་ཉེས་ཆད་ལྟར་དང་། དེ་གོང་དུ་ཡང་ཕྱིན་ཚར་བ་རེད། ལྟར་དང་ལོ་5་རིང་གཞུང་འབྲེལ་སྡེ་ཚན་གང་དུ་ཡང་འོས་འཕེན་ཐོབ་ཐང་འཕྲོག་རྒྱུ། བྱ་བ་འདི་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་བྱེད་སྒོ་ཁག་གནས་ཡུལ་རྒྱལ་ཁབ་སོ་སོའི་ཡུལ་ཁྲིམས་དང་མ་འགལ་བ་བྱེད་དགོས་ཐོག། ཆབ་སྲིད་ཀྱི་གནས་སྟངས་དཀའ་ངལ་ཅན་གྱི་ས་ཁུལ་ཁག་ཏུ་འོས་གཞིར་ཞུགས་མཁན་མི་འགྲོའི་འདྲ་པར་དང་གསལ་བསྒྲགས་ཡིག་ཆ་སོགས་སྦྱོར་འགྲེམས་མི་ཆོག། དེ་ལྟར་འགལ་འཛོལ་དངོས་ར་འཕྲོད་པ་བྱུང་ཚེ་ཉེས་ཆད་ནི་འོས་གཞི་དེར་ལོ་5་རིང་འོས་གཞིར་ཞུགས་རྒྱུའི་ཐོབ་ཐང་དང་། གཞན་སྐྱེ་བོ་སུ་རུང་ལ་ལོ་5་རིང་གཞུང་འབྲེལ་འོས་བསྡུའི་སྡེ་ཚན་གང་དུ་ཡང་འོས་འཕེན་ཐོབ་ཐང་འཕྲོག་རྒྱུ། དེ་ཆད་བཞག་ཁ་ཤས་ཤིག། གཞན་སྐྱེ་བོ་སུ་རུང་ལ་ལོ་5་རིང་གཞུང་འབྲེལ་སྡེ་ཚན་གང་དུ་ཡང་འོས་འཕེན་ཐོབ་ཐང་འཕྲོག་རྒྱུ་ཟེར། དེ་བཟོ་བཅོས་གནང་རོགས་གནང་། ཉ་པ། འོས་གཞིར་ཞུགས་མི་དང་དེའི་ཕྱོགས་གཏོགས་བྱེད་མིའམ་རྒྱབ་སྐྱོར་པ་སུ་ཐོན་ནས་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་སྤེལ་རྒྱུ་དང་། གསར་འགོད་གསལ་བསྒྲགས། དེ་བཞིན་གསལ་བསྒྲགས་ཡིག་འགྲེམས་སོགས་བྱ་དགོས་རིགས་ས་གནས་དེ་གའི་འོས་བསྡུ་ལས་ཁང་ལ་མཁྱེན་རྟོགས་སླད་སྙན་སེང་དགོས་རྒྱུ། དེ་ལྟའི་སྙན་སེང་མ་ཞུས་ཚེ་ཉེས་ཆད་ནི་ས་གནས་འོས་བསྡུ་ལས་ཁང་ནས་དོ་བདག་དེའི་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་བཀག་འགོག་བྱ་རྒྱུ་བཅས་ཀྱི་ལམ་སྟོན་གསལ་བསྒྲགས་སུ་དབུས་འོས་བསྡུ་ལས་ཁང་ནས་2015ཟླ་བ་7པའི་ཚེས་15ལ། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་སྲིད་སྐྱོང་གི་སྔོན་འགྲོ་འོས་བསྡུ་དེ་ཕྱི་ལོ་2015ལོའི་ཟླ་བ་10པའི་ཚེས་18དང་། དངོས་གཞིའི་འོས་བསྡུ་དེ་ཕྱི་ལོ་2016ལོའི་ཟླ་བ་3པའི་ཚེས་22གནང་རྒྱུ་རེད་འདུག། དེ་དང་འབྲེལ་འོས་བསྡུའི་ལས་རིམ་ནང་མི་མང་གང་མང་ནས་ཆ་ཤས་ལེན་རྒྱུར་གོ་རྟོགས་སྤེལ་ཆེད་དུ་དབུས་འོས་བསྡུ་ལས་ཁང་ནས་འདོན་སྤེལ་བྱས་པའི་བརྙན་པར་ཞིག་གཟིགས་འབུལ་ཞུ་རྒྱུ་ཡིན། ང་ཚོའི་རང་དབང་ལུང་པའི་ནང་བསྡད་ཡོད་རེད། ང་ཚོའི་བཙན་བྱོལ་གཞུང་འདི་མང་གཙོ་དང་ང་ཚོའི་གི་དབུ་ཁྲིད་འདི་གས་མི་མང་གི་མང་གཙོའི་ལམ་ནས་བདམས་དགོས་རེད་ད། རེད་རེད། དངོས་གནས་རེད། ང་རང་ཚོ་རང་དབང་ལུང་པ་བསྡད་པ་དེ་གས་དངོས་གནས་གོ་ཆོད་པ་བྱེད་དགོས་འདུག་ད། དེ་མ་ཚད་ང་རང་ཚོ་ལ་ཡ། ལས་འགན་དང་། དངོས་གནས་ཐོབ་ཐང་དེ་གས་དངོས་གནས་ཆེན་པོ་ཞེ་དྲག་ཡོད་རེད་ད། རེད་རེད་རེད། འདི་ང་ཚོས་ངེས་པར་དུ་བྱེད་དགོས་པ་དང་བྱེད་ཐུབ་ཡས་ཅིག་རེད། ད་ག་རེད། རེད་རེད། དངོས་གནས་རེད། བོད་མི་རིགས་ཀྱི་རྩ་དོན་དང་རིག་གཞུང་། མདུན་ལམ་བཅས་པ་ཚང་མ་ཤེས་ཡོན་དང་འཇོན་ཐང་ལྷག་བསམ་ལྡན་པའི་དབུ་ཁྲིད་ལ་རག་ལུས་ཡོད་རེད་ད། རེད། ད་ག་རེད། རེད་རེད། བྱས་ན་ང་ཚོ་འོས་ཤོག་བླུག་ག་འགྲོ། འགྲོ་འགྲོ། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་རྒྱ་ཡིག་ཚན་པའི་འགན་འཛིན་ནས་ཐའེ་ཝན་གྱི་སློབ་མ་གྲངས་20ཙམ་ཞིག་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་དང་དབུ་མའི་ལམ་གྱི་སྐོར་ལ་ངོ་སྤྲོད་གནང་འདུག། མཎྜལ་ཕུལ་ཡ་དེ་ཡིན་ན་ཚོགས་བསགས་སྡིག་སྒྲིབ་སྦྱོང་ཡ་ལ་ཧ་ཅང་གི་ཕན་ཡོན་ཡོད་པ་དང་། མཎྜལ་ཕུལ་སྟངས་ཡང་རྒྱས་བསྡུས་མཚོན་པའི་དབྱེ་བ་མང་པོ་ཞིག་ཡོད་པ་རེད་འདུག། རྩ་བའི་མཎྜལ་ཞེས་པ་དེ་རྒྱ་གར་གྱི་ཐ་སྙད་ཞིག་ཡིན་པ་དང་། བོད་སྐད་དུ་དཀྱིལ་འཁོར་ཞེས་མདོར་ན་སྙིང་པོ་ལེན་པའི་དོན་ལ་གོ་གི་ཡོད། ད་རིང་ང་ཚོའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་མཎྜལ་ཕུལ་སྟངས་སྐོར་ལ་ངོ་སྤྲོད་ཞུ་གི་ཡིན། རྣམ་པ་ཚོས་ད་ལྟ་བརྙན་འཕྲིན་འདི་བརྒྱུད་ནས་ཡང་བསགས་སྦྱང་གི་སྣང་བརྙན་དེ་ག་ལ་ཐུགས་ཁུར་ཆེ་བའི་ཡང་མཎྜལ་དེའི་སྐོར་ལ་ཡང་ད་དུས་ཚོད་དབང་གིས་འགྲེལ་བཤད་བསྡུས་བསྡུས་ཅིག་ཞུས་པ་ཡིན་ན། ཨ་ནི་དེ་ལ་མཎྜལ་ཟེར་དེ་མཎྜལ་ཟེར་དུས་ཙ་ནས་ཁོ་གནད་འགག་ཆེན་པོ་ཅིག་རེད་འདུག་བ། ད་མཆོད་པའི་མཎྜལ་དེ་ནི་སྡིག་བཤགས་ཀྱི་མཎྜལ་བྱས་ཡོད་པ་བྱས། སྤྱིར་བཏང་མཎྜལ་ཟེར་གི་ཁོ་རང་གི་དོན་དག་འདྲ་བོ་དེ་སྙིང་པོ་ལེན་པ་ཟེར་ཅིག་གི་དོན་དག་ཅིག་ཚང་གི་ཡོད་རེད་དང་། ད་ཕྱིའི་མཎྜལ། ད་ལྟ་ང་ཚོ་མཆོད་པའི་མཎྜལ་ཟེར་དེ་ནང་ལ་ཕྱིའི་མཎྜལ། ནང་གི་མཎྜལ། གསང་བའི་མཎྜལ་བྱས་ནས་མཎྜལ་གྱི་རིགས་ཕུལ་སྟངས་མང་པོ་ཡོད་པ་བྱས། ང་ཚོ་ཡོངས་གྲགས་ཀྱི་ཕུལ་ཡག་གི་ད་ལྟ་ཨ་ནི་མཎྜལ་དེ་ཚོམ་བུ་37མ་དང་། ཚོམ་བུ་25མ་དང་ཚོམ་བུ་7མ་བྱས་ནས་འདུག་བྱས་ནས་ཡོད་རེད་བ། བྱས་ན་མཎྜལ་ཕུལ་བའི་སྐབས་ལ་ང་ཚོ་ད་མཎྜལ་གྱི་དེ་ནམ་རྒྱུན་འདུག་བྱས་ནས་བཞག་ཡོད་རེད་བ། ད་དེ་ཡིན་དུས་ཙང་ནས་དེ་གས་དེ་ཚོ་འདུག་བྱས་ཤིག། ཨ་ནི་དེ་འདུག་ཡ་སྐེ་ལ་གོན། དེའི་ཟུར་དེ་དེ་ལ་བཏགས་བཞག་ན་ཡང་གནད་འགག་ཅིག་ཡོད་མི་རེད་རོ། དེ་ལ་འགྲོ་གྲོ་མདུད་ཅིག་བརྒྱབ། འོ་འདུག་བཞག་ནས་བཞག་ན། དེ་འབྲུ་དེ་ག་དེ་ཆོད་མ་འགྲོ་བ་དང་དེ་འདྲས་ལ་ཕན་ཐོགས་ཆེན་པོ་ཅིག་ཡོད་པ་ཅིག་རེད། ཨ་ནི་ཆོ་ག་ག་རེ་ཡིན་ན་ཆོ་ག་ཅིག་འདོན་གྱི་ཡོད་ན་དེ་ལ་ཨ་ནི་མཆོད་པའི་མཎྜལ་ཡིན་ན་མཆོད་པའི་མཎྜལ་སྐབས་དེ་ཨ་ནི་མཆོད་པ་དབུ་བཙུགས་དགོས་རེད་བ། ཡང་བཤགས་པའི་མཎྜལ་ཡིན་ན་བཤགས་པའི་སྐབས་དེ་མཎྜལ་དབུ་བཙུགས་བྱས་འདུག་བྱས་ཡིན་པ་རེད། ཡང་གསོལ་འདེབས་ཀྱི་མཎྜལ་ཡིན་ན་བླ་མ་སྐུ་ཚེ་བརྟན་པའི་ཆེད་དུ་མཎྜལ་ཕུལ་བ་བྱེད། གང་ལྟར་ཀྱང་དེ་གས་དེ་མཎྜལ་ཕུལ་གི་དབུ་མ་བཙུགས་གོང་ལ་དེ་གས་དེ་བཀྲ་ཤིས་རྟགས་བརྒྱད་དང་རྒྱལ་སྲིད་སྣ་བདུན་ལ་སོགས་པ་དེ་གས་དེ་རི་མོ་ཅིག་ཡོད་ན་ཨ་ནི་དེ་དབུ་མགོ་རྟིང་མ་ལོག་པ་བྱེད་དུ་བཞག་ཡོན་ཏན་བཞག་ཨ་ནི་དེ་མཎྜལ་ས་གཞི་ཟེར་གི་རེད་བ། དེ་ལ་མཎྜལ་ལྕགས་རི་ཟེར་གི་རེད། ཨ་ནི་དེ་མཎྜལ་ཏོག་དེ་དེ་ཡིན་པ་རེད། དེ་ནས་མཎྜལ་འབུལ་བར་བྱ་བ་ལ། དེ་ལ་མཎྜལ་འབུལ་བར་བྱ་བ་ལ། ཕྱག་འདི་སྟོང་པ་མ་ཡིན་པ་བྱས། ཕྱག་འདི་སྟོང་པ་མ་ཡིན་པ་བྱས་ནས་ད་ཕྱག་འདི་ནང་ལ་ཡང་དེ་ཉུང་ཉུང་ཅིག་ཡོད་པ་བྱས། ཨ་ནི་དེ་ནས་ལོ་ཞལ་འདོན་གསུང་དུས་ཙ་ནས། ཨོཾ་བཛྲ་བྷཱུ་མི། ཞིང་ཁམས་འབུལ་བར་ཞུ། ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ། དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རེ་ཁཱ་ཨཱཿཧཱུྃ་ཟེར་ནས་གཡས་སུ་བསྐོར་བ་ལན་གསུམ་གནང་བའི་སྐབས་ལ་རང་གཞན་གྱི་རྒྱུད་ཀྱི་སྡིག་སྒྲིབ་ཐམས་ཅད་དག་སོང་བསམ་པ་བྱས། ཡང་ཉུང་ཉུང་ཅིག་བླུགས་བྱས་གཡོན་དུ་བསྐོར་བ་ལན་གསུམ་གནང་བའི་སྐབས་ལ་ཨ་ནི་སྐྱབས་ཡུལ་རྣམས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་དེ་གས་བྱུང་སོང་བསམ་པ་བྱས། ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ། དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རེ་ཁཱ་ཨཱཿཧཱུྃ། ཕྱི་ལྕགས་རི་ཁོར་ཡུག་གིས་བསྐོར་བའི་དབུས་སུ་རིའི་རྒྱལ་པོ་རི་རབ་བྱས། ད་ཤར་དེ་འབུལ་ཡུལ་ལ་བརྩི་བ་དང་རང་ལ་བརྩི་བ་གཉིས་ཡོད་པའི་ཕྱིར། མཆོད་པའི་མཎྜལ་གཙོ་བོ་ཡིན་ན་འབུལ་ཡུལ་ལ་ཕར་བརྩི། ཨ་ནི་དངོས་གྲུབ་ཞུ་བ་དང་དེ་འདྲས་ཀྱི་གཙོ་བོ་བྱས་པ་ཡིན་ན་ཤར་རང་ལ་བརྩི་བྱས། ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན། ཤར་འདི་ལ་བརྩིས་ན་ཤར་ལྷོ་ནུབ་བྱང་རེད་བ། ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན། ལུས་དང་ལུས་འཕགས། དེ་ནི་དེ་ད་གའི་མཚམས་དེ་འདུག་ཟེར། ལུས་དང་ལུས་འཕགས། རྔ་ཡབ་དང་རྔ་ཡབ་ཞིང་། གཡོ་ལྡན་དང་ལམ་མཆོག་འགྲོ། ཨོ་ད་དེ་ཨ་ནི་ཤར་དེ་གི་བྱང་ཤར་དེ་འདུག་ཕྱོགས་དེ་ལ་ཡོད་པ་དེ་གི་ད་ང་ཚོས་རི་མོ་ཅན་བྲིས་བྱས་ཡོད་རེད། དེ་གཅིག་བྱས་ན་ད་རྗེས་ལ་པར་རྒྱབ་བྱས་བཏང་བཞག་ན་དེ་གསལ་པོ་ཆགས་ཀྱི་རེད་བ། ལུས་དང་ལུས་འཕགས། རྔ་ཡབ་དང་རྔ་ཡབ་ཞིང་། གཡོ་ལྡན་དང་ལམ་མཆོག་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་རྒྱལ། རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་། འདོད་འཇོ་ཡི་བ། མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ་ཟེར་ནས་མང་ཆེ་བ་དེའི་སྐབས་ཁེལ་ཉིན་འགྲོ་བྱེད་རེད། ལྕགས་རི་གཉིས་པ་དེ། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་ཆེན་པ་ཡི་བུམ་པ། སྒེག་མ། ཕྲེང་བ་མ། གླུ་མ། གར་མ། མེ་ཏོག་འདི་ནང་ལ་སྒེག་མ་ཟེར་དུས་ཙ་ནས་འདི་ཁྱེར་ཡོང་ཞིག་དེ་ལྕགས་རི་གསུམ་པ་དེ། སྒེག་མ། ད་འདི་ག་དེ་དམིགས་པ་བྱེད་དུས་ཙ་ནས་ཁོ་མཎྜལ་གྱི་བྲིས་ཡིན་ན་ཡོད་པ་ནང་བཞིན། ཨ་ནི་གླིང་བཞི་གླིང་ཕྲན་རི་རབ་དང་བཅས་པ་དེ་ག་དེ་བདག་པོས་བཟུང་བ་དང་མ་བཟུང་བའི་མཆོད་པ། རང་གི་ལུས་ལོངས་སྤྱོད་དུས་གསུམ་དགེ་ཚོགས་དང་བཅས་པ་དེ་ག་དེ་སྐྱབས་ཡུལ་རྣམས་ལ་ཕུལ་གྱི་ཡོད་བསམ་པ་བྱེད། དགོས་པ་སྐབས་སུ་བབ་པ་བླ་མའི་སྐུ་ཚེ་བརྟན་པ་ཆེད་དུ་ཡིན་ན་འདྲ། མཆོད་པའི་ཆེད་དུ་ཡིན་ན་འདྲ། ཡང་སྡིག་བཤགས་ཀྱི་ཆེད་དུ་ཡིན་ན་འདྲ། ག་རེའི་སྐབས་གང་ཡིན་གྱི་དེ་ལ་དམིགས་པ་བྱེད། སྒེག་མ། ཕྲེང་བ་མ། གླུ་མ། གར་མ། མེ་ཏོག་མ། བདུག་སྤོས། སྣང་གསལ་མ། དྲི་ཆབ་མ། ཉི་མ། ཟླ་བ། རིན་པོ་ཆེའི་གདུགས། ཕྱོགས་ལས་རྣམ་པར་རྒྱལ་མཚན། དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ། གཙང་ཞིང་ཡིད་དུ་འོང་བ་འདི་དག་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས། ཁྱད་པར་དུ་ཡང་མཉམ་མེད་ཤཱཀྱའི་རྒྱལ་པོའི་ལྷ་ཚོགས་འཁོར་དང་བཅས་པ་རྣམས་དང་། ཡང་སྟོན་པ་བཅོམ་ལྡན་འདས་ཀྱིས་ད་ཆོ་ག་དེ་འདྲས་ད་དེ་འདྲས་བྱེད་འདོད་ཀྱི་ཡིན་ན། སྤྱིར་བཏང་ནས་དེ་བྱུང་གི་ཡིན་ན། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་མཉམ་མེད་ཤཱཀྱའི་རྒྱལ་པོའི་ལྷ་ཚོགས་འཁོར་དང་བཅས་པ་ལ་ཞིང་ཁམས་འབུལ་བར་བགྱིའོ། ཡང་རྗེ་བཙུན་མ་འཕགས་མ་སྒྲོལ་མའི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་ཞིང་ཁམས་འབུལ་བར་བགྱིའོ། ཡང་མིན་ན་ཨ་ནི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་ཞིང་ཁམས་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། བཞེས་ནས་བདག་སོགས་འགྲོ་བ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྒྲིབ་གཉིས་བྱང་། ཚོགས་གཉིས་རྫོགས། མྱུར་དུ་མངོན་པར་རྫོགས་པར་སངས་རྒྱས་པར་བྱིན་གྱིས་བརླབ་ཏུ་གསོལ་ཞེས། ད་དེ་སྐབས་དེ་ཨ་ནི་དོན་ཆེན་པོ་གསུམ་གྱི་གསོལ་བ་བཏབ་པ་ཟེར་དེ་གནང་གི་ཡིན་ན། ཨ་ནི་བླ་མ་དང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། ཁྱེད་རྣམས་ཀྱིས་བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ། བདག་དང་མ་སེམས་ཅན་ཐམས་ཅད་བཤེས་གཉེན་ལ་མ་གུས་པ་ནས་བཟུང་སྟེ་སྣང་མཆེད་ཐོབ་གསུམ་གྱི་གཉིས་སྣང་ཕྲ་མོའི་བར་གྱི་ཕྱིན་ཅི་ལོག་གི་བློ་སྣ་མཐའ་དག་མྱུར་དུ་འགག་པར་བྱིན་གྱིས་བརླབ་ཏུ་གསོལ། དེ་ནས་གཅིག་བྱས། དོན་ཆེན་པོ་གཅིག་དོན་ཆེན་པོ་གཅིག་དེ་བཤེས་གཉེན་ལ་གུས་པ་ནས་བཟུང་སྟེ། མི་སློབ་པའི་ཟུང་འཇུག་གི་བར་གྱི་ཕྱིན་ཅི་མ་ལོག་པའི་བློ་སྣ་མཐའ་དག་བདེ་བླག་ཏུ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། རྐྱེན་ཕྱི་ནང་གི་བར་ཆད་དེ་གཉིས་པ་དེ་བྱས། ཨ་ནི་དེ་འདྲ་གི་ས་ལམ་དོན་སྒྲུབ་པར་བྱེད་པ་ལ། རྐྱེན་ཕྱི་ནང་བར་གསུམ་གྱི་འགལ་རྐྱེན་བར་ཆད་དེ་ག་དེ་མེད་པར་ཤོག་དེ་མེད་པར་བྱིན་གྱིས་བརླབ་ཏུ་གསོལ། འོ། རྐྱེན་ཕྱི་ནང་གི་བར་ཆད་ཐམས་ཅད་ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། ཟེར་ཡ་ཡིན་ན་འདྲ། ཡང་མིན་ན་བླ་མའི་སྐུ་ཚེ་བརྟན་པའི་ཆེད་དུ་ཡིན་ན་ཨེ་ནི། མདུན་གྱི་ནམ་མཁར་སེང་ལྡེང་དཔལ་ལྡན་ཏེ། རྗེ་བཙུན་བླ་མ་དགྱེས་པའི་འཛུམ་དཀར་ཅན། བདག་བློ་དད་པའི་བསོད་ནམས་ཤིང་མཆོག་འདི། བརྟན་པ་བརྒྱད་ཅུའི་བསྐལ་བརྒྱར་བཞུགས་སུ་གསོལ་ཟེར་ཡ་ལ་སོགས་པ། ཡང་མིན་ན་ཕུལ་བྱུང་མཁྱེན་བརྩེའི་ཆུ་འཛིན་སྦུབས་བྲིས་ཏེ། མཐའ་ཡས་འགྲོ་འདིར་ཕན་བདེའི་ཀུན་ལྡན་ཚལ། དགྱེས་དང་ཡུན་དུ་གནས་དང་འཕེལ་བའི་ཕྱིར། ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ་ཟེར་ཡ་ལ། ཆོས་འཁོར་བསྐོར་བར་བསྐུལ་ཡ་དེ། ཡང་ན་ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་དག་བགྱིད་ཤོག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག་གསུངས་ཡ་ལ། ད་བླ་མའི་ཞབས་བརྟན་གྱི་ཆེད་དུ་ཡང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཟེར་ཡ་ལ། ཡང་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། ཞེས་སོགས་རང་རང་གིས་གང་འདོད་པར་བྱེད་པའི་འདོད་དོན་དེ་གསོལ་འདེབས་མཎྜལ་དེ་དང་མཉམ་དུ་ལ་འདུག་བྱས་ནས་ཕུལ། ཨ་ནི་འདི་རྟ་འཐེན་བྱས་ཕུལ་གྱི་ཡིན་ན་འདྲ། ག་རེ་ཡིན་ན་ཡང་དུས་ཚོད་རྒྱས་བསྡུས་ལ་བྱས་ནས་ཕུལ་ཡ་ཡོད་རེད་བ། ཨ་ནི་ཨི་དམ་གུ་རུ་རཏྣ་མཎྜལ་ལ་ཀམ་ནི་ཡ་ཏཱ་ཡ་མི་ཡ་དེ་ག་དེ་བཞེས་སོང་བསམ་པ་ཅིག་དང་། ཨ་ནི་མྱ་ངན་ལས་མི་འདའ་བར་གསོལ་འདེབས་མཎྜལ་ཡིན་ན་བླ་མས་མྱ་ངན་ལས་མི་འདའ་བར་བཞུགས་པར་ཞལ་གྱིས་བཞེས་སོང་བསམ་པ་ཅིག་དང་། དེ་ན་དེ་ལྟོ་བ་དེ་ཕར་བཞག་འདུག་མཎྜལ་གྱི་འབྲུ་དེ་ག་དེ་ཚུར་མདུན་ལ་ཚུར་འཐེན་ན་དེ་དངོས་གྲུབ་ཞུ་བའི་གནད་འགག་རྟེན་འབྲེལ་བྱེད་ཡུལ་ཡིན་པ་རེད། འདུག་བྱས་ནས་ད་ག་རང་བཞག་པ་འདི་སྒང་ལ་བཞག་ད་དེ་དེ་བསགས་ཀྱི་ཡིན་ན་དུས་ཚོད་ཅིག་ཡོད་པ་བྱས། ལོ་ངོ་ཅིག་ཡོད་པ་བྱས། དེ་འདྲ་ཡིན་ན་ད་ནི་ལ་ཁ་སོ་ར་རང་རང་ལ་ཡ་ཕྲེང་བ་དང་དེ་འདྲ་ཡོང་གི་རེད་བ། ད་ཕྲེང་བ་དེའི་ཕྱག་འདི་ནང་ལ་ཉར། ད་ནི་དེ་གྲངས་ཀ་འགྲོ་བསགས་ཀྱི་ཡིན་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨི་དམ་གུ་རུ་རཏྣ་མཎྜལ་ལ་ཀམ་ནི་ཡ་ཏཱ་ཡ་མི་འདུག་ཟེར་ནས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། གཡས་སུ་བསྐོར་བ་ལན་གསུམ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གཡོན་དུ་བསྐོར་བ་ལན་གསུམ། དེ་ནས་ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི། རི་རབ་གླིང་བཞི་ཟེར་ནས་ད་དཀྱིལ་དེ་གཅིག་ཤར་ལྷོ་ནུབ་བྱང་བྱས། དེ་གཉིས་གཉིས་བྱེད་དུས་ཙ་ནས་ཚོམ་བུ་བདུན་མ་ཟེར་དེ་ཡིན་པ་རེད། དེ་ཙ་ནས་ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དེ། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར། ཨི་དམ་གུ་རུ་རཏྣ་མཎྜལ་ལ་ཀམ་ནི་ཡ་ཏཱ་ཡ་མི། ཨ་ནི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། དེ་འདྲ་ཚོ་རེ་རེ་ཚར་དུས་ཙ་ནས་བསྡུས་པ་དེ་རེ་རེ་ཚར་དུས་ཨ་ནི་ཕྲེང་བ་རེ་རེ་བཏང་། དེའི་གྲངས་ཀ་བགྲང་ཡ་དེ་ཡིན་པ་རེད། ད་འབུམ་ལྡན་བསགས་ཀྱི་ཡིན་ན་དེ་བྱེད་ཀྱི་ཡིན་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ནས་སྐྱབས་འགྲོ་དེ་ཚང་དེ་ཉིད་བྱེད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་སེམས་བསྐྱེད་དེ་ཚང་དེ་ཉིད་བྱེད། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨི་དམ་གུ་རུ་རཏྣ་མཎྜལ་ལ་ཀམ་ནི་ཡ་ཏཱ་ཡ་མི་ཟེར་དུས་ཙ་ནས། ཡང་མཎྜལ་བྱས། ཨ་ནི་ཨི་དམ་གུ་རུ་རཏྣ་མཎྜལ་ལ་ཀམ་ནི་ཡ་ཏཱ་ཡ་མི་བྱས། ད་བསགས་ཡ་དུས་ཚོད་ག་ཚད་ཡོད་པ་དེ་བསགས། ཨ་ནི་ཡང་ཁོ་དུས་ཚོད་ལ་དཔག་པའི་ད་མཇུག་བསྡུས་ནས་ཟེར་ན། ཞིང་ཁམས་འབུལ་བར་ཞུ། ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ། དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རཱ་ག་ཨཱཿཧཱུྃ། ཕྱི་ལྕགས་རི་ཁོར་ཡུག་གིས་བསྐོར་བའི་དབུས། ད་ཅི་ན་ཞིང་དེ་གཅིག་ཕུལ། འདི་ག་དེ་ཆ་ཚང་གཅིག་ཕུལ། འདི་ཤ་རྐྱང་གཅིག་ཕུལ་བ་ཡིན་ན། ཞིང་ཁམས་འབུལ་བར་ཞུ། ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ། དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རཱ་ག་ཨཱཿཧཱུྃ། ཕྱི་ལྕགས་རི་ཁོར་ཡུག་གིས་བསྐོར་བའི་དབུས་སུ། རིའི་རྒྱལ་པོ་རི་རབ། ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན། ལུས་དང་ལུས་འཕགས། རྔ་ཡབ་དང་རྔ་ཡབ་གཞན། གཡོ་ལྡན་དང་ལམ་མཆོག། སྒྲ་མི་སྙན་དང་སྒྲ་མི་སྙན་གྱི་མཐའ། རིན་པོ་ཆེའི་རི་བོ། དཔག་བསམ་གྱི་ཤིང་། འདོད་འཇོ་ཡི་བ། མ་རྨོས་པ་ཡི་ལོ་ཏོག། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། བདེ་ཆེན་པ་ཡི་བུམ་པ། སྒེག་མ། ཕྲེང་བ་མ། གླུ་མ། གར་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ། ཉི་མ། ཟླ་བ། རིན་པོ་ཆེའི་གདུགས། ཕྱོགས་ལས་རྣམ་པར་རྒྱལ་མཚན། དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་མ་ཚང་བ་མེད་པ་གཙང་ཞིང་ཡིད་དུ་འོང་བ་འདི་དག་དྲིན་ཅན་རྩ་བ་དང་བརྒྱུད་པ་དཔལ་ལྡན་བླ་མ་དམ་པ་རྣམས་དང་སྐྱེ་བ་དུ་ཡང་འཕགས་པ་སྤྱན་རས་གཟིགས་ཀྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་ཞིང་ཁམས་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། བཞེས་ནས་བདག་སོགས་འགྲོ་བ་མར་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྒྲིབ་གཉིས་བྱང་ཚོགས་གཉིས་རྫོགས་མྱུར་དུ་མངོན་པར་རྫོགས་པར་སངས་རྒྱས་པར་བྱིན་གྱིས་བརླབ་ཏུ་གསོལ། བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས། རིན་ཆེན་མཎྜལ་བཟང་པོ་ཀུན་བཟང་མཆོད་པའི་ཚོགས་བཅས་པ། བློ་ཡི་ནང་ནས་བླ་མ་ཡི་དམ་དཀོན་མཆོག་གསུམ་ལ་འབུལ། ཐུགས་རྗེའི་དབང་གིས་བཞེས་ནས་བདག་ལ་བྱིན་གྱིས་བརླབ་ཏུ་གསོལ། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་མཆིས། ཡོངས་བཟུང་རྒྱ་ཆེན་སྨོན་ལམ་གང་མཛད། འབྲས་བཟང་དེང་འདིར་མྱུར་དུ་འཆར་བར་གསོལ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། ཨི་དམ་གུ་རུ་རཏྣ་མཎྜལ་གམ་ནི་ཡ་ཏ་ཡ་མི་བྱེད། ད་སོ་སོ་མཆོད་པ་ཕུལ་བྱས་བཞག་ཡ་ཡིན་ན་ཨ་ནི་མཎྜལ་དེ་ཕུལ་ཕུལ་བ་བྱས་ནས་མཆོད་བཤམས་ཀྱི་མདུན་དེ་ཡར་བསྒྲིགས་བྱས་བཞག། གལ་སྲིད་ཡང་དེ་མར་བཤམས་ཡ་ཡིན་ཉེ་རེ་ཉེ་རེ་ཕུལ་ཡ་ཡིན་ན་ཨ་ནི་འདུག་བྱས་ནས་མདུན་དེ་འདུག་འཐེན་ན་ཡང་གལ་སྲིད་ཐུགས་ཁྲལ་འགྲོ་ཡོད་ཡིན་ན་འདུག་བྱས་བྱས་ན་དུམ་དེ་བྱས་ནས་འདི་གནང་ཡ་རེད། འདི་གྲུབ་ནས་དེ་ནང་དེ་འབྲུ་ཉེ་ཉེ་དེ་དེ་བླུགས། དེ་རྗེས་ལ་དེ་ལྕགས་རི་དེ་བླུགས། ལྕགས་རི་དེ་དང་དེ་འདུག་སེ་བླུགས། འདི་སྒང་ལ་འབྲུ་དེ་གི་དེ་དེ་ལས་ཕར་བླུགས་གནང་ནས། ཆོ་ག་དེ་གི་དེ་ད་སོ་སོའི་ཆོ་ག། དཔེར་ན་བྱེ་བ་ཕྲག་བརྒྱ་ལྷུན་གྱིས་ལྷུན་པོ་བཅས་བླ་མ་མཆོད་པའི་རུ་སྐྱོར་མཁན་ཡིན་ན་བྱེ་བ་ཕྲག་བརྒྱ་ག་ཚོད་དུ་མཎྜལ་ཕུལ་ཡོད་ན་འདིའི་འོག་ལ་མར་ཆོ་ག་དེ་གི་དེ་མུ་མཐུད་ནས་མར་འགྲོ་ཡ་བྱས་འདི་དེ་སྒང་དེ་འདུག་བཞག། འདི་ཁོ་འདུག་སེ་གྲོས་འདུས་རྒྱབ་བཞག་ཡོད་ཙང་དེ་འདི་འོ་དུང་དེ་བྱས། དེ་དཔེ་རས་དེ་ཏོག་ཙམ་ཉམས་ཆེ་ཙམ་ཡོད་པ་ཡིན་ན་ཁོ་ཡང་དེའི་ཟུར་ལ་འཐོར་མ་འགྲོ་ཡ། འབྲུ་དེ་གི་འཐོར་མ་འགྲོ་བའི་གནད་འགག་ཅིག་ཡོད་རེད། བྲིས་དུས་འདུག་སེ་མར་བྲིས། ད་དེ་འདུག་སེ་བྱས་ནས་འདུག་སེ་བྲིས་དུས་ཙང་དེ་འདྲས་བཞག་བཞག་ན། ཁོ་གྲོས་འདུས་འགྲོ་ཞིག་བརྒྱབ་འདུག་བཞག། ཨོ་དེ་དེ་མཎྜལ་ཕུལ་སྟངས་ཀྱི་སྡེ་ཚན་རོ་གཅིག་ཡིན་པ་བྱས། དེ་ལ་མཎྜལ་ཕུལ་སྟངས་ཀྱི་རིམ་པ་གཅིག་དེ་ང་ཚོ་དེ་མི་མང་ཚོ་ལ་གོ་བདེ་བོའི་ཐོག་ནས་དེ་འདུག་མཎྜལ་ཕུལ་སྟངས་འདུག་ཅིག་བཟོས། གལ་སྲིད་མཎྜལ་མེད་པ་ཡིན་ན་ལག་པས་འདི་འདྲའི་ག་འདྲ་བྱེད་སྟངས་དེ་གི་དེ་འདྲ་ཅིག་ཡོད། ཚིག་འོག་མ་དེ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ཆེན་པོའི་ས་དེ་ད་ཅི་ཞུས་པ་ནང་བཞིན་སྐབས་གང་ཡིན་ལ་ཡང་སོ་སོའི་འདོད་པའི་གསོལ་འདེབས་སྨོན་ལམ་ཞུ་ཡ་དེ་འདུག་སེ་རེད། དེ་ལ་ཤར་ལུས་འཕགས་པོ་བྱས་བྱས་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན། ལུས་དང་ལུས་འཕགས་ཨང་གྲངས་ཏག་ཏག་བྲིས་བཞག་ཡོད་རེད། གལ་ཏེ་འབུལ་ཡུལ་ལ་ཤར་འདི་ལ་བྱས་པ་ཡིན་ན་འབུལ་ཡུལ་ངོས་ལ་ཤར་བྱས་པ་ཡིན་ན་ཤར་ལུས་འཕགས་པོ་དེ་ལ་ཡོད་རེད་བ། ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་ལུས་དང་ལུས་འཕགས་སུ་འགྲོ་དགོས་རེད་བ་ད། ཨོ་དེ་འདྲས་བྱས་ནས་སྡེ་ཚན་གཉིས་ཡོད་པ་བྱས། དེ་གཅིག་ཨ་ནི་པར་དེ་ནང་གཅིག་གཟིགས་ན་ནི་རྣམ་པ་ཚོས་གསན་གཟིགས་གནང་ཐུབ་ཀྱི་རེད་བ། དེ་ཡང་མཎྜལ་འདི་གལ་ཆེན་པོ་ཡིན་པ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་ཨ་ནི་རྒྱལ་བ་འབྲོམ་སྟོན་པ་འཕགས་པ་སྤྱན་རས་གཟིགས་མིའི་རྣམ་པར་རོལ་པ་ཁོང་རྣམ་ཚོས་མང་པོ་གསུངས་འདུག་ཨང་། རྒྱལ་བ་འབྲོམ་སྟོན་པས་ཉི་མ་བཀའ་གདམས་པའི་བླ་མ་གཅིག་ལ་འདི་གསུངས་ཡིན་པ་རེད། བཀའ་གདམས་པའི་བླ་མ་དེ་སྒོམ་རྒྱབ་བྱས་བཞུགས་དུས་ཙང་ནས་ཨ་ནི་ཁྱེད་རང་ད་མཎྜལ་ཐལ་ལ་ཚུར་ཚུར་བྱས་ཙང་ནས་ད་ག་རེ་བྱེད་ཀྱི་ཡོད། ཨ་ནི་འདི་ག་རེ་རེད་གསུངས་ཡིན་པ་རེད་བ། ཨ་ནི་ཏོག་ཙམ་ང་སེམས་ཡེངས་ཤག་དགོངས་དག་ཟེར་དུས་ཙང་ནས་འབྲོམ་སྟོན་པས་ད་ཁྱེད་རང་ག་རེ་ཟེར་གྱི་ཡོད། ཇོ་བོ་རྗེ་དངོས་གནས་ས་ལམ་གྱི་རྟོགས་པ་ཞེ་པོ་ཅིག་གི་ཚད་མཐོན་པོ་རེད། དེ་ལས་ཡིན་ནའི་མཎྜལ་འདི་རྟག་པར་མ་ཆད་པར་ཕུལ་གནང་གི་ཡོད་རེད་ད་གསུངས་རྗེས་ད་གང་ལྟར་མཎྜལ་ཕུལ་ཡ་དེ་ཞེ་པོ་ཅིག་གི་གལ་ཆེན་པོ་ཡིན་དུས་ཙང་ནས་ལམ་རིམ་ནང་ལས་དེ་འདྲ་གསུངས་འདུག་ཨང་། ལྕགས་སྒོར་སྒོར་དེ་ལ་དོན་དག་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད་ད། ཨ་ནི་སྟབས་བདེ་བོ། ཨ་ནི་འགྲོ་སོང་འགྲོ་མང་པོ་ནི། ཨ་ནི་སོ་སོ་དེ་འདྲ་ཕུལ་གྱི་ཡིན་ན་ཚོགས་བསགས་ཡ་དང་སྒྲིབ་པ་སྦྱང་ཡ་གི་གནད་འགག་མང་པོ་ཅིག་དེ་ལ་ཚང་ཡོད་རེད། འོ་དེ་འདྲ་ཞུ་ཡ་ཡིན། ད་གནད་བསྡུས་བསྡུས་རེ་ཞུས་ན་དེ་འདྲ་ཞིག་རེད། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་དེའི་མཎྜལ་གྱི་ཕྱག་ལེན་དེ་ཡག་པོ་ཡོང་བའི་སྨོན་ལམ་ཞུ་གི་དང་ཡང་དེ་ནང་ལ་ཡང་ནོར་འཁྲུལ་བྱུང་ཡོད་ན་དགོངས་དག་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། མཚམས་འདི་ནས་ད་རིང་གི་གསར་འགྱུར་ལེ་ཚན་མཇུག་སྒྲིལ་ཞུ་གི་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད་པས་དེ་དོན་ཐུགས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་5་པའི་ཚེས་30་དང་སྤྱི་ཟླ་7་པའི་ཚེས་16་རེས་གཟའ་ཕུར་བུ་སྔ་དྲོ་ཆུ་ཚོད་9་དང་སྐར་མ་48་བར་རིམ་གྲོ་ཟླ་སྐར་ལག་འབྱུང་འཕྲོད་ཆུ་ཀླུང་འབྱུང་འཕྲོད་ཞན་པའི་ལས་དོན་སོགས་འགོ་བརྩམ་པར་ངན་པ་ཡིན། སྔ་དྲོ་ཆུ་ཚོད་9་དང་སྐར་མ་48་ཀྱི་རྗེས་སུ་ཟླ་སྐར་ནབ་སོ་འབྱུང་འཕྲོད་རླུང་གཉིས་ཚེས་ཆ་འབྲིང་ཙམ་ཡིན། རླུང་འདིའི་དར་ལྕོག་འཛུགས་པ་དང་དཀར་ཕྱོགས་དགོས་པའི་ལས་ལ་འབད་ན་བཟང་བ་ཡིན། ཡིན་ན་ཡང་ལས་དོན་སོགས་འགོ་རྩོམ་དགོས་ཚེ་གཏོར་མཆོད་དང་རིམ་གྲོ་སོགས་ལ་ཐུགས་སྣང་ཡོང་བ་དང་། གཞན་ཡང་དེའི་ཉིན་སྤྱིའི་སྟེང་བག་མ་གཏོང་ལེན་སོགས་བྱ་བ་གལ་ཆེའི་རིགས་གནང་རྒྱུ་མེད། ཐུགས་རྗེ་ཆེ།